འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟས་པ་ན་ཨི་ཟི་རལ་གྱིས་གྷ་ཛ་ནང་ལོགས་ལ་དྲག་རྒོལ་ཚབས་ཆེན་བྱས་ནས་དེ་ནས་མི་གཞན་པ་མང་པོ་བསད་རྒྱུ་དང་། ཨ་ནི་གཙོ་བོ་ཧ་མ་སི་གི་ད་དམག་དཔོན་དེ་འདྲ་གཉིས་བསད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་2ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་གོང་ཞུས་ལྟར་ཧ་མ་སི་གི་ཐོག་ལ་ད་ཨི་ཟི་རལ་དམག་དཔུང་གིས་དྲག་རྒོལ་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དྲག་རྒོལ་དེ་འདྲ་ཡིན་ན་ཁོ་རང་ཚོ་གནམ་དམག་གི་དྲག་རྒོལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་ཉི་མ་ཁ་ཤས་གོང་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་གསལ་བསྒྲགས་གཏོང་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གིས་སྣེ་ཁྲིད་པའི་གི་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་དམག་འཁྲུག་ཡོངས་སུ་མཇུག་སྒྲིལ་རྒྱུ་གི་དམིགས་བསལ་གྱི་སྒྲིག་འཛུགས་ཅིག་བཙུགས་ཡོད་པ་དེ་འདྲ་ཅིག་རེད། ད་སྒྲིག་འཛུགས་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Board of Peace ལབ་ནས་དེ་འདྲ་ཅིག་བཙུགས་ཡོད་རེད། ད་དེ་ནང་ལོགས་ལ་རྒྱལ་ཁབ་ཁྱོན་བསྡོམས་27ཡོད་པ་ཟེར་གི་རེད་པ། དེ་འདྲ་ཞིག་ཡིན་ནི་རེད། དེ་ཡིན་ཙམ་པ་ད་ཁོང་ཚོ་གི་དམག་འཁྲུག་ཡོངས་སུ་མཇུག་སྒྲིལ་རྒྱུ་དེའི་གི་བརྒྱུད་རིམ་འདྲ་གཙོ་བོ་བཞི་ཡོད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ཁ་སང་ཟེར་རྒྱུ་མི་འདུག་ཉི་མ་ཁ་ཤས་གོང་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་གཏོང་རྒྱུ་དེ་ག་རེ་རེད་ཟེར་ན། ད་ཁོ་རང་ཚོ་གི་སྒྲིག་འཛུགས་འདིའི་གི་བར་འདུམ་བྱས་པའི་གི་ཐོག་ནས་ད་ཨི་ཟི་རལ་དང་ཧ་མ་སི་གཉིས་ཨ་ནི་ད་རིམ་པ་བཞི་ཡོད་པ་ནང་ལོགས་ནས་རིམ་པ་གསུམ་པ་དེ་ནང་ལོགས་ལ་སླེབས་ཀྱི་ཡོད་ཚུལ། དེ་དེ་འདྲ་ཡིན་ནའང་ཧ་མ་སི་གིས་ད་མོས་མཐུན་བྱས་ཚུལ་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད། དེ་དེ་ག་རེ་རེད་ཟེར་ཙམ་པ་ད་ཧ་མ་སི་གི་དམག་དཔུང་འདི་གི་ཨ་ནི་གོ་མཚོན་དེ་ཚོ་ཡོངས་སུ་མེད་པ་བཟོ་རྒྱུ་ཟེར་གི་རེད་པ། དེ་འདྲ་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེའི་གི་ཚབ་ཏུ་ལ་ཨི་ཟི་རལ་གི་དམག་དཔུང་དེ་ད་ལྟ་གྷ་ཛ་གི་ཁོ་རང་ཚོ་གི་ཐིག་སེར་པོ་ཟེར་ཡ་ཅིག་ད་དེ་ནང་ལ་ཡོད་བསྡད་པའི་གྷ་ཛ་ནང་ལོགས་ད་དེ་ནང་ཡོད་བསྡད་དུས་དེ་ནས་ཕར་ཕྱིར་འཐེན་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ད་ཨི་ཟི་རལ་གིས་དེ་ཕྱིར་འཐེན་བྱེད་ཡག་གི་ཁས་ལེན་བྱས་མེད་པ། ག་རེ་རེད་ཟེར་དུས་ཙམ་པ་ད་ཨི་ཟི་རལ་གིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་དང་པོ་དེ་ཧ་མ་སི་ཨ་ནི་ཁ་བཤད་པ་ཙམ་མ་ཡིན་པ་དངོས་སུ་ལག་བསྟར་འོང་རྒྱུ་ལས་ཁོ་རང་ཚོ་གོ་མཚོན་དང་བྲལ་བ་བྱེད་དགོས་རྒྱུ་ཟེར་ནས་དེ་འདྲ་སྐད་ཆ་བཤད་ཡོང་གི་འདུག་བ། ད་དེ་འདྲ་བཤད་ནས་ཨི་ཟི་རལ་གིས་ཨ་ནི་ཁོ་རང་ཚོ་གི་དམག་མི་དེ་ཕྱིར་འཐེན་བྱེད་རྒྱུ་ཁས་མ་བླངས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བྱས། དེ་ནས་དེའི་རྗེས་ལ་ད་ཧ་མ་སི་གིས་ཡིན་ན་ཁོ་རང་ཚོ་གོ་མཚོན་དང་བྲལ་རྒྱུ་བྱེད་གི་ཡིན་ཟེར། ཡིན་པ་ཡིན་ནའི་ཨ་ནི་དང་པོ་ཨི་ཟི་རལ་གི་དམག་དཔུང་དེ་ད་ལྟ་ཡོད་ས་གི་ཐིག་སེར་པོ་འདི་ནས་ཕར་ཕྱིར་འཐེན་བྱེད་དགོས་ཟེར་ནས་ད་གང་ལྟར་དེ་འདྲའི་གི་རྩོད་གཞི་ཐུག་དེ་ནས་རྡོག་རྡོག་བཤད་པ་ཡིན་ན་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་གསལ་བསྒྲགས་བཏང་ནས། དེ་ཧ་མ་སི་གིས་ད་ཁ་རྩང་གི་ཁོ་རང་ཚོ་གོ་མཚོན་དང་བྲལ་རྒྱུ་བྱས་པ་ཡིན་པའི་དེ་ནི་དེ་འདྲའི་ཁས་ལེན་བྱས་ཡོད་པ་ཡིན་ན་ཀྱང་ད་དོན་ཐོག་ནས་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་ད་ཅི་ཟེར་གི་རེད་གོ། གྲོས་མཐུན་མ་བྱུང་པ། ད་གཅིག་གི་ལོ་ན་དང་པོ་དེ་ཧ་མ་སི་གོ་མཚོན་བྲལ་བ་བྱེད་དགོས་ཟེར་གི་རེད། ཧ་མ་སི་གིས་བཤད་ན་ཨི་ཟི་རལ་གི་དམག་དཔུང་དང་པོ་ཕྱིར་འཐེན་བྱེད་དགོས་ཟེར། དེ་འདྲའི་བྱས་པའི་གི་ཐོག་ནས་ནི་ལག་བསྟར་མ་ཐུབ་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་དེ་ནས་ཨི་ཟི་རལ་གིས་ད་གྷ་ཛ་ནང་ལོགས་ལ་དྲག་རྒོལ་ཚབས་ཆེན་བྱས་པ་ཟེར་གི་རེད་པ། དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གསལ་བསྒྲགས་དེ་བསྐྱངས་ནས་ཨི་ཟི་རལ་གིས་ཕི་ནང་ལ་དྲག་རྒོལ་བྱས་པ་ཆེས་ཐོག་མ་ཅིག་རེད་འདུག་ད་དེའི་གི་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་གི་ཡོངས་གྲགས་ཐོག་ནས་ད་ཁོ་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་རིམ་པ་གསུམ་པ་དེ་ནང་འགྲོ་རྒྱུ་བྱས་བསྡད་པ་དེ་ནུས་མེད་དུ་སོང་བའི་གི་གནད་དོན་རང་བཞིན་ཅན་དེ་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ད་རེས་དྲག་རྒོལ་འདི་གི་འོག་ནས་ཨ་ནི་ཕ་ལི་སི་ཐན་གྱི་མི་སེར་བརྒྱད་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་མང་པོ་ཅིག་རྨས་སྐྱོན་བཏང་ཡོད་པ་དང་། དེ་ནས་ཁང་པ་ཁང་བརྩེགས་ཅན་དེ་འདྲ་ལ་གཏོར་རྒོལ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་ཨི་ཟི་རལ་དམག་དཔུང་གི་ཡིན་ན་ཨ་ནི་ཁོ་རང་ཚོ་གྷ་ཛ་ནང་དྲག་རྒོལ་བྱེད་རྒྱུ་དེ་ས་ཆ་གཅིག་ལ་མ་ཡིན་པ་ས་ཆ་འགའ་ས་ལ་དྲག་རྒོལ་བྱས་པ། དེ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་རྒྱུན་དུ་ནས་བཤད་བསྡད་པའི་གི་ཧ་མ་སི་གི་དམག་དཔུང་དེ་ཚོ་ཨ་ནི་མི་མང་སེར་ལ་གོ་བ་དང་ཡིད་ཡ་དེ་འདྲ་བྱས་པའི་གི་རྒྱུ་མཚན་དེ་ནས་དྲག་རྒོལ་བྱས་ཟེར། ད་དེ་ཚོ་ལ་དམིགས་ནས་ཟེར་དེ་འདྲ་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་ད་རེས་དྲག་རྒོལ་འདི་གི་འོག་ནས་དེ་ནས་ཨི་ཟི་རལ་གིས་བཤད་པར་བལྟས་པ་ཡིན་ན་ད་ཧ་མ་སི་གི་དམག་དཔོན་ཆེན་པོ་གཉིས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་གཉིས་དེ་ཡིན་ན་སྡེབ་གཅིག་ཏུ་བསད་ན་རེད། ཡང་ན་ས་ཆ་གཅིག་གི་ཐོག་ནས་བསད་པ་དེ་མ་ཡིན་པ་ཨ་ནི་ས་ཆ་ལོགས་ཀ་ལོགས་ཀ་ལ་དྲག་རྒོལ་བྱས་པའི་གི་ཐོག་ནས་ཨ་ནི་བསད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ད་ཡིན་ཡང་དེ་གྷ་ཛ་གྲོང་ཁྱེར་ནང་ལོགས་ལ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དམག་དཔོན་འདི་གཉིས་བསད་པ་ནང་ལོགས་ནས་ད་དམག་དཔོན་གཅིག་དེ་ཡིན་ན་ད་ལྟ་ཧ་མ་སི་གི་ཁོངས་གཏོགས་ལ་ཡོད་པའི་གི་དམག་སྡེ་ནུ་ཀུ་བ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་དམག་དཔོན་འདི་གི་མིང་ཧ་ལས་པ་གི་རིང་པོ་ཅིག་འདུག་ད་མིང་དེ་ག་རེ་ལབ་འདུག་ཟེར་ན། ས་ལེམ་ཇ་མལ་ཨབ་དི་ཨ་ར་མིན་ ཨ་བུ་ལ་བེད་ལོ་འདིར་ཅི་ལོག་འདུག་མིང་ཧ་ལས་པ་གི་རིང་པོ་འདུག་བ། འོ་ད་དེ་ཨ་ནི་ད་རེས་ཀྱི་དྲག་རྒོལ་འདི་གོ་ནི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཨི་ཟི་རལ་གྱི་བཤད་སྲོལ་བྱས་པ་ཡིན་ན་དམག་དཔོན་འདི་འདྲ་ཡིན་ནམ། ཕྱི་ལོ་2023ཕྱི་ཟླ་10པ་གི་ཚེས་པ་7ལ་ཨི་ཟི་རལ་གྱི་ས་ཐོག་ལ་དྲག་སྤྱོད་པ་འདི་ཚོ་གི་དྲག་རྒོལ་བྱས་པའི་གི་ད་དེ་འདྲ་གི་གནས་ཚུལ་བྱུང་ནས་མི་མང་པོ་བསད་པ་དང་མི་མང་པོ་བཙན་ཁྲིད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙམ་པ་སྐབས་དེ་དུས་ཨ་ནི་ཨི་ཟི་རལ་གྱི་ས་ཆ་ཁི་བུ་ཛི་ནིར་ཨོ་ཛི་ལབ་ཡ་ཅིག་འདུག་ད་དེའི་ནང་ལོགས་ལ་སྐབས་དེ་དུས་ཨ་ནི་བཙན་འཛུལ་བྱེད་མཁན་གྱི་དམག་དཔོན་འདི་གི་སྣེ་ཁྲིད་པའི་ཐོག་ནས་དམག་དཔུང་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ནས་གཞན་པ་དམག་དཔོན་དེ་སུ་རེད་འདུག་ཟེར་ཙམ་པ་ད་ཧ་མ་སི་གི་དམག་གི་སྡེ་ཁག་ཡིན་པའི་གི་མ་གྷ་ཛི་བེ་ཊ་ལི་ཡན་ལབ་ཡ་དེ་འདྲ་ཅིག་འདུག་དམག་གི་རུ་ཁག་ཅིག་ད་འདིའི་གི་དམག་དཔོན་ཡིན་པ་ཁོ་རང་གི་མིང་ལ་མོ་ཧ་མེད་ཨ་བེད་ཨ་ན་ཟེ་མོ་ཧ་མེད་ཀ་ཏིབ་ལབ་ནས་འདི་འདྲ་ཅིག་ལབ་འདུག་འདི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡང་ཨ་ནི་ཆི་ཟེར་གི་རེད། ཧ་མ་སི་གི་ད་དམག་གི་དཔུང་འཇུག་དང་འབྲེལ་ཨ་ནི་འཛུལ་ཞུགས་ག་མང་པོ་གི་དམག་དཔུང་གི་དཔུང་འཇུག་ནང་ལོགས་ལ་མང་པོ་བྱས་པའི་གི་དམིགས་བསལ་གི་དེ་འདྲ་གི་དམག་དཔོན་གཅིག་ཡིན་པའི་གི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་དམག་དཔོན་འདི་གཉིས་ཀ་ཨ་ནི་ཧ་མ་སི་གི་ཨི་ཟི་རལ་གི་ཐོག་ལ་ཕྱི་ཟླ་10པའི་གི་ཚེས་7་2023ལོ་ལ་དཔུང་འཇུག་བྱས་པ་འདི་གི་ཐོག་ནས་ཨ་ནི་འབྲེལ་བ་ཡོད་པ། ཨ་ནི་དམག་གི་དཔུང་འཇུག་བྱས་པ། མཉམ་དུ་ལ་ཕྱིས་སུ་ཡིན་ན་ཨ་ནི་འདི་གཉིས་ཀའི་དམག་དཔུང་དེ་ཚོ་གི་ཨི་ཟི་རལ་གི་དེ་ཚོ་ཐོག་ལ་ཨ་ནི་དྲག་རྒོལ་བྱེད་ཀྱི་དང་དེ་འདྲ་གི་འབྲེལ་བ་ཡོད་པ། དེ་ད་ལྟ་ལྷག་ཡིན་པའི་གི་ཁྲོད་ནས་ཧ་མ་སི་གི་འགོ་གཙོ་ནང་ལོགས་ནས་དམག་དཔོན་ཡང་གལ་ཆེན་གཉིས་འདྲ་ཡིན་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དམག་དཔོན་འདི་གཉིས་དེ་ད་རེས་ཨི་ཟི་རལ་གྱི་དྲག་རྒོལ་གསར་ཤོས་གོང་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ད་ལྟ་གནས་ཚུལ་དེ་ག་རེ་ཆགས་ཡོད་ཟེར་ཙམ་པ་ད་གོང་ཞུས་པ་ནང་བཞིན་གྱི་ཌོ་ནལ་ཊམ་ཕ་གི་ཡོངས་གྲགས་ཀྱི་གསལ་བསྒྲགས་བཏང་བ་ཁོ་རང་ཚོ་གི་སྒྲིག་འཛུགས་ཀྱི་བར་འདུམ་བྱས་པའི་གི་ད་ཁོ་གཉིས་བར་གྱི་བརྒྱུད་རིམ་གསུམ་པ་དམག་འཁྲུག་མཇུག་སྒྲིལ་ཡ་དེ་ནུས་མེད་ཡོངས་སུ་སོང་བ། ཨི་ཟི་རལ་གྱི་ཡིན་ན་ཨ་ནི་དམག་མི་ཕྱིར་འཐེན་བྱེད་རྒྱུ་དེ་ཁས་རྩ་བ་ཉིད་ནས་མ་བླངས་པའི་གི་གནད་དོན། དེ་ནས་ཧ་མ་སི་ཡིན་ན་ད་དེ་སྔོན་ཁོ་རང་ཚོ་གོ་མཚོན་དུ་དྲག་རྒྱུ་ཁས་ལེན་བྱས་ཡོད་པ་ཡིན་ན་ཀྱང་ད་དེ་ལ་ཨ་ནི་ཅིག་ནུས་མེད་དུ་སོང་བ། ད་དེ་འདྲ་ཅིག་ཆགས་འོང་དུས་ད་ད་ལྟ་ཁོ་གཉིས་ཀྱི་གནད་དོན་དེ་ཨ་ནི་ཛ་དྲག་ཇེ་ཆེ་ཅིག་འགྲོ་རྒྱུ་མ་གཏོགས་ད་ཕལ་ཆེར་བཟང་བའི་ཕྱོགས་ལ་འགྲོ་ཐུབ་རྒྱུ་ཁག་པོ་ཆགས་པའི་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།